ངས་ད་དེ་རིང་སྐལ་པ་བཟང་ཅིག་ལ་ཡ། ཨ་ནི་ཁ་སང་ཚེས་2་ཉིན་མོ་དེ་བཀའ་བློན་གྱི་འོས་མི་བཏོན་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་ཐོན་ནས། ད་ཁ་སང་དམ་འབུལ་ཞུས་པ་རེད། ཁ་སང་དམ་འབུལ་ཞུས། ཨ་ནི་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསར་མཇལ་ཞུ་ཡ་གི་གོ་སྐབས་འདི་དང་། ང་ཚོ་དེ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ད་སྐབས་17་པའི་གི་བཀའ་ཤག་ཆགས་ཀྱི་ཡོད་རེད། ཨ་ནི་སྐབས་18་པའི་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་གིས་ད་རང་ཞོགས་ཀས་གསར་མཇལ་ཞུ་ཡ་གི་གོ་སྐབས་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་དྲག་གནང་སོང་། ད་ལྟ་ང་ཚོ་མཇལ་ཁ་ཞུ་བའི་སྐབས་དེ་ལ་བཀའ་ཤག་ནང་ལོགས་ལ་ད་ང་ད་རྒན་ཤོས་གཉིས་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། ཕལ་ཆེར་ཀུན་དགའ་བཀྲ་ཤིས་ལགས་རྒན་ཤོས་འདྲ་པོ་ཞིག་ཡིན་འགྲོ། ཨ་ནི་དེ་མིན་དགུང་ལོ་ཆུང་བ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་མི་རབས་གསར་པ་ཞིག་སླེབས་ཡོང་གི་འདུག་བ་ཟེར་ནས། དེ་འདྲའི་བཀའ་གནང་ཡ་དང་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས། ཨ་ནི་ད་མ་འོངས་པར་ལས་དོན་སྒྲུབ་ཡ་ཚོ་ང་རང་ཚོའི་ངོས་ནས་ཡིན་པ་ཡིན་ནའི། ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཙོ་བོ་གཞི་བཞག་ཨ་ནི་བཅའ་ཁྲིམས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ཕབ་བཞག་པའི་གི་སྲིད་བྱུས་དང་མི་མང་གི་མངོན་འདོད། ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་གི་ད་དཀའ་ངལ་མང་པོ་མྱངས་བསྡད་ཀྱི་ཡོད་པ་དེ་གའི་དེ་ད་དཀའ་སེལ་ཐབས་ལམ་ག་རེ་སྟོན་དགོས་ཀྱི་ཡོད་ནའི་ང་ཚོའི་གི་རང་ནུས་གང་ལྕོགས་ཀྱིས་ད་གང་ལྕོགས་ཀྱིས་ནུས་པ་འདོན་ཡག་གི་ད་དམ་བཅའ་དེ་བརྟན་པོ་འདུག་བཞིན་རེད། ད་ནང་བཞིན་བྱས་ནས་ད་རང་ཞོགས་ཀས་ལོ་རྟག་པ་ད་དབྱར་གསོལ་བྱས་ནས་གཞུང་འབྲེལ་གྱི་གནས་ཆུང་སྤྱན་འདྲེན་ཞུ་ཡག་གི་ཅིག་ཡོད་རེད། དེ་ད་རང་ཞོགས་ཀས་ཆུ་ཚོད་7་པ་ནས་སྤྱན་འདྲེན་ཞུས་བྱས། ད་དེ་འདས་པའི་ཉི་མ་ཁ་ཤས་ཤིག་སྔ་ལ་ཡང་ད་ང་ཚོ་ཅིག་མ་འོངས་པ་ཁ་ཕྱོགས་ནི་བཟང་ཕྱོགས་ཡག་པོ་ཅིག་ལ་ཡང་འགྲོ་ཐུབ་ཡག་གི་ད་རྟགས་དང་རྟེན་འབྲེལ་དང་། ཨ་ནི་བླ་མའི་གི་ཐུགས་རྗེ་བྱིན་རླབས་དང་། ལྷ་ཆོས་སྐྱོང་སྲུང་མ་ཚོའི་གི་གྲོགས་འཕྲིན་ལས་ཆ་ཚང་ཅིག་ད་ཡོང་ཡག་གི་རྟེན་འབྲེལ་བཟང་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོའི་མིའི་ངོས་ནས་མ་འཆུག་པ་ཡིན་ན། ད་དུང་ཡིན་ནའི་ང་རང་ཚོའི་ནང་ལོགས་ལ་ཕར་ཚུར་ཅིག་འཁོན་འཛིན་འདྲ་བོ་བྱས་ཏེ། ཨ་ནི་བསམ་བློ་གུ་དོག་ཅིག་བཏང་ནས་བསྡད་བསྡད་པ་ཡིན་ན་ནི། ཨ་ནི་ང་ཚོ་དཀའ་ངལ་དེ་མུ་མཐུད་ནས་འཕྲད་བསྡད་ཀྱི་རེད། དེ་ལས་ད་བསམ་བློ་ཏོག་ཙམ་རྒྱ་ཆེ་ཞིག་བཏང་། ཨ་ནི་བོད་སྤྱི་པའི་རྩ་དོན་སྒང་ལ་ང་རང་ཚོ་བོད་རིགས་ཡོད་དོ་ཅོག་གི་ཚང་མ་ལོག་སྤུངས་ཐུབ་པ་ཡིན་ན། ང་རང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི། སྐད་ཆ་ག་རེ་བཤད་པ་ཡིན་ནའི། དེ་ཁ་གཏད་ལ་ཕན་གྱི་འདུག་གས། སོ་སོ་ལ་ཕན་གྱི་འདུག་གས། དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲའི་ཞིག་ནས་བྱུང་ཡོང་བ་ཡིན་ན། ད་ང་རང་ཚོ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་ཞིག་གི་དབུ་ཁྲིད་ཅིག་བྱུང་བ་དང་། དབུ་ཁྲིད་འདིའི་འོག་ནས་ད་ང་ཚོའི་གི་ཅིག་འཐབ་རྩོད་རེད། སྒྲིག་འཛུགས་འགྲོ་སྟངས་ད་ཚང་མ་ཅིག་ཚད་ལྡན་ཅིག་བཟོས་གནང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་བསྐྱོན་པ་ནང་བཞིན་བྱས་ནས། ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་ཡ་དེ་ད་ལས་འགན་ཆགས་བསྡད་ཡོད་རེད། བོད་མི་མང་གི་ཞབས་ཕྱི་ཞུ་ཡ་དེ་ལས་འགན། དཔོན་པོ་ཡིན་བསམ་མ་ཡིན་པ་བྱས་བྱས་ཞབས་ཕྱི་ཞུ་མཁན་ཡིན་བསམ་ནས་བསམ་བློ་དེ་འཁྱེར་བྱས་འདུག་བཞིན་ད་དམ་བཅའ་བརྟན་པོ་བྱས་ནས་བཟུང་བསྡད་ཡོད་ཞེས་ཞུ་ཡ། དམིགས་བསལ་གྱི་བཀའ་སློབ་གནང་སོང་། དམིགས་བསལ་གྱི་བཀའ་སློབ་གནང་སོང་། ད་བཀའ་སློབ་ད་རྒྱུན་ལྡན་གྱི་བཀའ་སློབ་དེ་ག་དེ་རེད་པ། ད་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་ཚོད་གནང་ཡོད། ད་བཀའ་སློབ་མང་པོ་ཞེ་པོ་གནང་ཡོད་རེད། ཡིན་ནའི་ད་རིང་དཔེ་ཐུགས་དགྱེས་ཚོར་ཆེན་པོ་ཞེ་པོ་ཅིག་ཐོག་ནས་ད་མི་རབས་གསར་པ་སླེབས་ཀྱི་འདུག་པ། ཨ་ནི་ང་ཚོའི་བོད་དོན་གྱི་ད་འཐབ་རྩོད་དེ་བདེན་པའི་འཐབ་རྩོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་འཛམ་བུ་གླིང་ནང་བརྩི་བཀུར་ཆེན་པོ་ཡོད་པ་དང་། དེ་འདྲའི་གི་ཐོག་ནས་ང་ཚོ་ཡིན་ནའི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་རྒྱུ་མཚན་འགྲོ་ས་ཅིག་ཡིན་པ་ཡིན་ན་ནི་ཁོ་ལམ་ཁ་ཅིག་ཡོད་རེད། རྒྱུ་མཚན་ཞེ་དྲག་འགྲོ་ས་མེད་པ་ཡིན་ན་ད་ལྟ་གོ་ཡུལ་མི་འདུག་ཟེར་ནས་ང་ཚོས་བཤད་བསྡད་ཡག་གི་གནས་སྟངས་དེ་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་རེད། ལགས་སོ། སྲིད་སྐྱོང་མཆོག་ད་ཉེ་ལམ་ཡང་༸གོང་ས་མཆོག་གིས་ད་ཅིག་མང་ཆེ་ད་དེ་འདྲ་མང་པོའི་ཁྲོད་ལ་ཡང་ཅིག་བོད་ལ་གནས་གཟིགས་ཕེབས་ཐུབ་ཡས་དང་དེ་འདྲའི་གི་རེ་བ་དང་དེ་འདྲ་ཅིག་མང་པོ་ཅིག་བཀའ་སློབ་ཕེབས་ཀྱི་འདུག་ཡང་དེའི་སྲིད་སྐྱོང་མཆོག་ནས་འདི་ག་ལ་རེ་བ་དང་དེ་འདྲ་ག་ཚོད་བཅངས་ཀྱི་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ཡོད་པ་དེ་སྔོན་མ་ནས་གསལ་པོ་རེད། ལོ་མང་པོ་སྔོན་ནས་བྱས་ནས་གསལ་པོ་རེད། ད་འདི་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་རེད་པ། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཡོད་པ་དེ་མངོན་གསལ་སྟོན་གནང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་པ་ཡིན་ནའི་འདི་གའི་ཚང་མ་ལོ་ལྷག་བསམ་རྣམ་དག་གི་ཐོག་ནས་བཀའ་གནང་གི་ཡོད་རེད་པ། འདིའི་རྒྱབ་ལོགས་ལ་ཡ་སྲིད་བྱུས་ཅིག་ཟིན་ཆབ་སྲིད་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་ཡོད་མ་རེད་དེ། ཡིན་ནའི་ད་རྒྱ་ནག་གི་ངོས་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཆིབས་བསྒྱུར་གནང་བ་ཡིན་ན། ཨ་ནི་ཕར་གཏན་འཇགས་བཞུགས་གདན་འཇགས་དགོས་ཡོད་ཟེར་ནས་དེ་ལབ་བསྡད་ཀྱི་ཡོད་རེད་པ། དེ་སྔས་མ་ནས་སྐུ་མདུན་བཀའ་གནང་བྱས། ང་བོད་ལ་འགྲོ་ཡ་གོ་སྐབས་བྱུང་བ་ཡིན་ན་ང་འགྲོ་གི་ཡིན། ཡིན་པ་ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ད། ང་ཤི་བའི་སྐབས་ལ་ཡིན་ནའི་རྒྱ་གར་གྲོགས་པོ་ཚོའི་འཁྲིས་ལ་བསྡད་བྱས་ཤི་ཡ་གི་འདོད་པ་ཡོད་ཞེས་འདི་བཀའ་གནང་ཡོད་རེད་པ། དེ་ཡིན་ཙང་མ་འདི་ཚོ་ཚང་མ་དགོངས་པ་གཅིག་པ་རེད། ད་ལྟ་མ་བཀའ་གནང་ཡ་ཚོ་ད་ལྟ་ཡིན་པ་ཡིན་ནའི་སྐུ་གཟུགས་གནས་བབ་ཀྱི་ཐོག་ནས་བོད་ལ་ཆིབས་བསྒྱུར་གནང་ཐུབ་ཡ་ཡོད་པ་དང་། རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་མདུན་གནས་གཟིགས་ཕེབས་ཡ་ཡིན་ནའི་རེད། བོད་ལ་ཆིབས་བསྒྱུར་གནང་ཡ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་ང་ཚོ་ཕར་ཚུར་ ཅིག་འགྲིག་གི་ཡོད། འགྲིག་ཡག་གི་རེ་བ་ཡོད་པ་ཡིན་ན་ནི་ང་ཚོ་འབད་བརྩོན་བྱས་ཆོག་གི་རེད་བ། ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་གིས་མཁྲེགས་བཟུང་ཞེ་པོ་བྱས་བསྡད་དང་། ཨ་ནི་གལ་སྲིད་ཆ་རྐྱེན་ཁོ་རང་རྒྱལ་བ་རིན་པོ་ཆེ་ཕར་བཞུགས་གདན་འཇགས་དགོས་ཡོད་ཟེར་ན་ནི་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་གནས་སྟངས་མང་པོ་ཅིག་ལ་བལྟས་ནས་རེད་མ་གཏོགས་ཅིག་གི་དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་མ་སོང་ཟེར་ཡ་དང་། བོད་རྒྱ་འབྲེལ་མོལ་འགོ་རྩོམ་དེ་ཚོ་གནས་སྟངས་མང་པོ་ཅིག་ང་ཚོའི་ལག་པ་ལ་ཡོད་པ་ཅིག་ཡིན་ན་ང་ཚོས་བྱས་རེད་བ། འདི་བྱས་ནས་ད་ད་ལྟ་ལོ་65་66་ལྷག་དགོས་ཡ་རྒྱུ་མཚན་འདུག་ཟིན་ལྷག་རེད་མ་གཏོགས། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྫུ་འཕྲུལ་བསྟན་ཡ་གང་ཡང་ཡོད་མ་རེད་བ། ང་ཚོས་གནས་སྟངས་ཞིབ་འཇུག་བྱེད་དགོས་ཡོད། འཛམ་བུ་གླིང་གི་འགྲོ་སྟངས་ག་འདྲས་ཆགས་ཀྱི་འདུག་འཛམ་བུ་གླིང་གི་འགྱུར་འགྲོས་འདི་ལ་དཔག་པའི་བོད་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་ད་འདི་ད་ལྟའི་འདྲ་པོ་བྱས་ན། ད་ལྟའི་དུས་ཚོད་འདྲ་པོ་བྱས་ན་འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཉིན་རེ་ཉིན་རེ་ནས་འགྱུར་བ་འགྲོ་གི་འདུག་ག་དེ་ཡིན་དུས་ཙམ་པ། དེ་ཚོ་ཚང་མ་བལྟས་པའི་ཐོག་ནས་ཨ་ནི་རྒྱ་ནག་ནང་ལ་ག་རེ་ཆགས་ཀྱི་འདུག་ཨ་ནི་བོད་ནང་ལ་ག་རེ་ཆགས་ཀྱི་འདུག་དེ་ལ་བལྟས་ནས་ང་ཚོས་གོམ་པ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་འགྲོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལ་ང་ཚོ་ལས་འགུལ་མ་སྤེལ་རང་སྤེལ་རེད་མ་གཏོགས། རྒྱལ་སྤྱིའི་ནང་ལས་འགུལ་སྤེལ་དགོས་མེད་ན་ང་ཚོ་ཕྱི་དྲིལ་ལས་ཁུངས་དགོས་ཡ་མི་འདུག་ག་ང་རང་ཚོ་རང་གི་ཨར་བསྟན་དགོས་ཀྱི་ཡོད་ན་ང་ཚོ་བཙན་བྱོལ་ནང་སླེབས་དགོས་ཡ་ཟེར་མི་འདུག་ག་དེ་འདྲ་ཡིན་དུས་ཙམ་པ་གནས་སྟངས་མང་པོ་ཅིག་ཡོད་རེད། དེ་སྤྱི་བཏང་གི་འདུག་ཁ་ནས་སྐད་ཆ་བཤད་དགོས་བྱུང་ན། ཅིག་ལས་སླ་ཐོག་ཧའོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་གནད་དོན་མང་པོ་ཅིག་ལ་ཡ་རྟོག་ཞིབ་བྱས། དོ་སྣང་བྱས། དཔྱད་པ་བྱས། ཨ་ནི་དེ་ནས་ང་ཚོ་ང་རང་ཚོ་གོམ་པ་རྒྱབ་སྟངས་དེ་ག་འདྲ་ག་འདྲ་ག་འདྲ་རྒྱབ་དགོས་ཀྱི་འདུག་དེ་ཚོ་ཐབས་ཇུས་དང་ལྡན་པའི་གི་ཐོག་ནས་བྱེད་དགོས་རེད་མ་གཏོགས་ཅིག་ཨ་རུ་ཨུ་རུ་བྱས་བྱས་དེ་ཕན་གྱི་མ་རེད་བ། གོམ་པ་ག་རེ་བརྒྱབ་པ་ཡིན་ན། ལས་ཀ་ག་རེ་བྱས་པ་ཡིན་ན་བསམ་བློ་བཏང་། བང་བསྒྲིགས། ཨ་ནི་ཐབས་ཇུས་དང་ལྡན་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ནུས་པ་དེ་དེ་བཞིན་ཐོན་ཡོང་གི་རེད། སྲིད་སྐྱོང་མཆོག་མཐའ་མ་དེ་ཡིན། ད་ལྟ་ཉེ་ཆར་ཡང་བཀའ་ཡིག་ཅིག་མཇལ་འདུག་དེ་ནང་ནས་ཡང་གོང་ས་མཆོག་གིས་ད་ཅིག་བོད་ཕྱི་ནང་གཉིས་ལ་ཡང་ང་རང་ཚོ་བོད་མི་ཚོས་ཀྱིས་ད་ཅིག་བཟང་སྤྱོད་དང་དེ་གས་ཅིག་མར་དོར་འགྲོ་གི་ཡོད་པ་དང་དེ་འདྲས་ཀྱི་ད་འདི་ག་ལ་ཡང་སྲིད་སྐྱོང་མཆོག་གིས་ད་ཅིག་དེང་དུས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རེད། ཨ་ནི་བོད་ནང་ལོགས་རེད། ཅིག་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཁ་ཏ་བསླབ་བྱ་རེད། ཡང་ཅིག་ང་ཚོ་གིས་མ་འདང་བའི་ཆ་ག་འདྲ་ཆགས་ཀྱི་འདུག་དེ་སྐོར། ད་སྤྱི་བཏང་གི་མི་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་སྤྱི་ལ་ཡ་ད་གཟིགས་པ་ཆེན་པོ་གནང་བྱས། ད་ལྟ་སཱིའི་ཤེས་ཡོན་དང་དེ་ཚོའི་སྐོར་ལ་གནང་བསྡད་དུས། ང་རང་ཚོའི་མིའི་ཐེ་ཚོམ་ནང་ལོགས་ལ་ལམ་སང་ཨོ་ང་ཚོ་ནང་པ་རེད། སཱིའི་ཤེས་ཡོན་ག་རེ་བྱས་སྦྱང་། ནང་པའི་གི་ནང་པའི་ཆོས་སྦྱང་། ཡེ་ཤུ་གི་ཡེ་ཤུའི་ཆོས་སྦྱང་། ཁ་ཆེ་ཁ་ཆེ་ཆོས་སྦྱང་། ཡིན་ནའི་སཱིའི་ཤེས་ཡོན་འདི་ཆོས་ལ་ཁས་ལེན་མཁན་ཡིན་ནའི་རེད་མིན་ནའི་རེད། ཚང་མ་ལོག་ལ་ཕན་ཐོགས་ཡ་གི་ད་དགོངས་པ་རླབས་ཆེན་དེ་འདྲས་ཅིག་བཞེས་གནང་འདུག་བ། འདི་གི་དམིགས་ཡུལ་གཙོ་བོ་དེ་འཛམ་བུ་གླིང་འདི་ཞི་བདེ་ཡོང་ཡ་ཅིག་དང་། འཛམ་བུ་གླིང་འདི་བག་ཕེབས་པོ་ཅིག་ཡོང་ཡ། མི་རེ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 ་གི་ཨ་ནི་ཅིག་ག་རེ་ཟེར། ཀུན་སྤྱོད་དང་ཚང་མ་ལོག་ཡག་པོ་ཆགས་པ་ཡིན་ན་འཛམ་བུ་གླིང་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད་བ། ད་འདི་གི་རླབས་ཆེན་གྱི་དགོངས་པ་འདི་འདྲའི་ཐོག་ནས་བཞེས་གནང་གི་ཡོད་རེད། ད་བོད་ནང་ལོགས་ལ་ཡིན་ན་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་མང་པོ་ཅིག་མངོན་སུམ་གྱི་ད་མི་མང་གི་ཅིག་རང་ལུས་མེ་སྲེག་བཏང་ཡ་དེ་ད་མཚམས་ཆད་བསྡད་ཡོད་རེད། དེ་བོད་མི་རིགས་ཀྱི་ཆེད་དུ་བློས་བཏང་བ་རེད། ཡིན་ནའི་ད་ཁོ་ང་ཚོ་མི་ཉུང་ཉུང་ཡོད་དུས་ཙམ་པ་ལ་ཡང་དེ་ཚོ་སྐོར་ལ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་རང་ལུས་མེ་སྲེག་བཏང་ཡ་དང་ཅིག་མི་མང་གི་ལས་འགུལ་སྤེལ་ཡ་ལ་ནི་གོ་ཡུལ་ཁོ་རང་མེད་པ་བཟོས་བཞག་ཡོད་རེད། ཆབ་སྲིད་དང་གང་ཅིའི་ཐོག་ནས། དེ་ཡིན་དུས་ད་འདུག་བལྟས་བསྡད་པ་ཡིན་ན་ཨོ་བོད་ནང་ལ་ཞི་བདེ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཡོད་རེད། དེ་ཡིན་ནའི་རྒྱ་ནག་གཞུང་གི་ལྟ་རྟོག་སྟངས་འཛིན་བྱེད་ཡ་དེ་ག་དེ་ད་དེང་སང་གི་མིས་བཟོས་རིག་ནུས་དང་ཚང་མ་བེད་སྤྱོད་བཏང་བྱས་དམ་འཛིན་གཅིག་བྱས་བཞག་ཡོང་དུས་ཙམ་པ་མཐོང་ཡ་མེད་པ་ཅིག་ལ་ཡ་ཞེ་པོ་ཅིག་ད་དཀའ་ངལ་ཆེན་པོ་ཅིག་གང་ལྟར་བོད་མི་གཅིག་གཅིག་བར་ལ་སྐད་ཆ་བཤད་པ་ཡིན་ནའི་ཆབ་སྲིད་ཀྱི་ད་གསང་ཐུབ་ཡོད་མེད་དུ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་ད་འདིའི་སྒང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ད་དུང་གདུག་རྩུབ་ཆེ་རུ་ཆེ་རུ་ཆེ་རུ་རེད་བ། རྨ་བཟོས་པའི་སྒང་ལ་ཡ་ཚྭ་དང་སི་པན་བྱུག་མཁན་བཟོ་འདྲ་བྱས་བྱས། ཨ་ནི་ད་ལྟ་ད་ཕྱི་ཟླ་3་པའི་ནང་ལོགས་ལ་ཡ་མི་རིགས་མཐུན་སྒྲིལ་དང་ཨ་ནི་ཡར་རྒྱས་བྱེད་ཡ་གི་ཁྲིམས་འདྲ་བོ་དེ་འདྲ་བཟོས་བྱས་སྔས་མ་ནས་བྱས་བསྡད་དེ་གའི་ཚང་མ་ལ་ད་ཁྲིམས་ཀྱི་ཨ་ནི་ངོ་བོ་ཅིག་ལ་བསྒྱུར་བྱས། ད་མི་མང་ལ་ད་དུང་གཉའ་གནོན་ཤུགས་ཆེ་རུ་གཏོང་ཡ་གི་སྲིད་བྱུས་ཅིག་ཟིན་བསྡད་ཀྱི་ཡོད་དུས། ང་ཚོས་མཐོང་བསྡད་ཀྱི་འདུག་བོད་ནང་ལོགས་ལ་གཞོན་སྐྱེས་ཚོ་གིས་ད་བོད་སྐད་བརྒྱབ་ནས་ཅིག་བཤད་ཡ་དང་དེ་ཚོའི་ཐོག་ལ་ཡ་དོ་སྣང་ཆེ་རུ་འགྲོ་ཡ་དང་། བོད་པའི་རྒན་རབས་ཚོའི་ནང་ལོགས་ལ་ཅིག་གཞོན་སྐྱེས་ཚོ་ལ་ཡ་ཁ་ཏ་སློབ་གསོ་བྱེད་ཡ་རེད། ད་ག་ནང་བཞིན་བོད་ནང་ལ་ཡོད་མཁན་གྱི་བོད་པའི་གི་དགེ་རྒན་ཚོ་ཡིན་པ་ཡིན་ནའི་མུ་མཐུད་ནས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་དོ་སྣང་བྱས་བྱས་སློབ་ཁྲིད་བྱེད་དགོས་ཀྱི་ཡོད་པ་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་དེ་རང་བཞིན་རེད་བ། གཞུང་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། མར་ག་ཚོད་མནན་པ་ཡིན་ནའི་དེ་ག་ཞིག་གི་གཞུང་མ་འདིའི་ཁ་གཏད་ཅིག་ལངས་ཡོང་དགོས་རེད་བ། གཞུང་ཟེར་མཁན་དེ་གི་མི་མང་གི་མངོན་འདོད་གཞིར་བཟུང་བྱས་ནས་གཞུང་སྐྱོང་དགོས་ཀྱི་ཡོད་རེད། མི་མང་གི་མངོན་འདོད་དང་རྩ་བ་ཉིད་ནས་མ་མཐུན་པ་བྱས་བྱས་ཨ་ནི་མི་རིགས་གཅིག་གི་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་སྲིད་བྱུས་དེ་ཟིན་ཡོང་དུས་ཙམ་པ་མིའི་སེམས་ནང་ལ་ཆུད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་མི་རིགས་ཀྱི་རྨ་ཁ་དེ་ད་དུང་ཡིན་ནའི་བསྡད་བསྡད་ཡོད་རེད་མ་གཏོགས། འདི་ཆེ་རུ་བཏང་གི་ཡོད་རེད་མ་གཏོགས། རྒྱ་ནག་གཞུང་གི་བྱེད་བབ་འདི་གིས་འདི་རྨ་ཁ་གསོ་ཡ་གི་ལམ་ཁ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། བོད་ནང་ལོགས་ཀྱི་བོད་མི་དེ་གའི་དེ་ལ་དང་པོ་བདེ་སྐྱིད་ཅིག་བསྐྲུན་དང་། རང་དབང་ཅིག་སྤྲད་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཕར་ཚུར་ཐུག་བཅུག་དང་། ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་ཆོག་གི་རེད་བ། འདི་མ་གཏོགས་ཅིག་ཁྱེད་རང་ཚོས་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་འདི་མ་བྱེད་ཟེར་འདི་ཕན་མ་རེད་བ། ང་ཚོ་དེའི་ལས་འགན་ཁོ་རང་ང་ཚོ་དེ་རྒྱལ་སྤྱི་ནང་བོད་ནང་དཀའ་ངལ་ག་རེ་འཕྲད་བསྡད་ཀྱི་ཡོད་པ་དང་མ་འོངས་བོད་ཀྱི་དཀའ་ངལ་ག་རེ་སེལ་དགོས་ཀྱི་ཡོད་མེད་འདིའི་དོན་དག་ལ་རྒྱལ་སྤྱི་ནང་ང་ཚོ་འགྲོ་དགོས་རེད་བ། འདི་བྱེད་ཆོག་གི་མེད་ཟེར་ན་ཨ་ནི་ང་ཚོ་ག་རེ་བྱ་དགོས་རེད། ང་ཚོའི་འདོད་པ་ཡོད་པ་དེ་ཁོང་ཚོས་མ་བྱེད། རྒྱལ་སྤྱིའི་ནང་ལ་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་རྒྱལ་སྤྱིའི་འགྲོ་ན་འགྲོ་དགོས་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་དྲན་སྐབས་དེ་ཚང་མ་ག་བ་ལ་ཡིན་པ་ཡིན་ནའི་སུའི་ཁ་ནས་ལྷག་པར་དུ་གོ་གནས་ཡོད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཁ་ནས་སྐད་ཆ་ག་རེ་བཤད་དགོས་རེད། ཚིག་འདི་གིས་ང་ཚོ་གི་གྲོས་ཚོགས་ར་བ་དང་སྤྱི་ཚོགས་ཁོར་ཡུག་དེ་གཅིག་པོ་མ་རེད་བ། ཉན་མཁན་འཛམ་བུ་གླིང་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ལྷག་པར་དུ་བོད་ནང་ཡོད་མཁན་ཚོ་ལ་ཡ་ད་ཅིག་བློ་ཕམ་མི་ཡོང་ཡ་དང་། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སུན་བཟོ་མི་དགོས་ཡ་དེ་ད་ལྟ་ང་ཚོ་བཀའ་ཤག་གི་དམ་བཅའ་དེ་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་གཞི་བཟུང་བྱས་ནས་ཨ་ནི་ཆབ་སྲིད་ཀྱི་ལས་དོན་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་ནའི་རེད། ཨ་ནི་དེ་ཚོ་སྒྲུབ་པ་བྱེད་པ་ལ་འཛིན་སྐྱོང་ལྷག་ཏག་ཏག་ཞིག་དགོས་ཀྱི་ཡོད་རེད། དེ་ང་ཚོ་ལོ་ལྔ་ནང་ལོགས་ལ་ཡ་ད་ད་རིང་ནས་བཟུང་པ་ཁ་སང་བཀའ་ཤག་སྐབས་དང་པོ་དེ་ལྷན་རྒྱས་ཐེངས་མ་དང་པོ་ཚོགས་པ་རེད། ད་ད་རིང་ནས་བཟུང་པ་བྱས་ནས་བཀའ་ཤག་འགོ་ཁྲིད་བྱས། ང་ཚོ་མ་འོངས་པའི་ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་ད་ལྟ་གཅིག་པོ་མ་ཡིན་པ་བྱས་ད་ལྟའི་དེ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་སྐོར་དེ་ཡིན་ནའི་འཆར་གཞི་ག་རེ་སྒྲིག་པ་ཡིན་ནའི་ཕུགས་རྒྱང་རིང་པོ་བྱས་ནས་སྒྲིག་བྱས་བརྟན་པོ་དང་ལྷིང་པོའི་ཐོག་ནས་འགྲོ་གི་ཡིན།